ལ་དེ་བདེ་སྐྱིད་གླིང་ལ་ཡོད་ད་རིང་། ཡ་ད་དེ་དྷ་རམ་ས་ལ་སླེབས་ཡོད་ད་ད་རིང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ཡང་བསྐྱར་མཇལ་བ་ལ་ཡ། ཚང་མ་བདེ་པོ་ཤར་རོགས། ང་ཡི་བདེ་པོ་བདེ་རྐྱང་ཡིན། ད་དེ་བདེ་སྐྱིད་གླིང་ལ་ཡོད་ད་རིང་། ཧ་ལ་རང་སློབ་གྲྭ་ལ་འདི་བྱས་བྷ་སི་ཀེཊ་འགྲན་བསྡུར་འགྲོ་གི་འདུག་འོ་འདི་ལྟ་ག་འགྲོ་ཡིན་པ། ད་མ་ལོ་འདི་ཡོད། ད་ལྟ་ཆུ་ཚོད་11་ཕྱེད་ཀ་ནས་ས་སྐྱ་ཧོང་ཧོང་ཆེ་མཇལ་ཁ་འགྲོ་ཡིན་པ། ང་དང་ཇོ་ཇོ་ང་རང་གཉིས་དེ་རིང་ཉི་མ་ལ་སི་རེད། འོ་འདི་བྱས་ནས་ད་མ་ལོ་འདི་ཡོད། ཇོ་ཇོ་རུམ་ལ་འདི་ཡོད་རེད། ང་དང་ཨ་ཅག་ཅིག་ཡོད་རེད། འོ་འདི་ཡར་སྒང་འགྲོ་ཡིན་པ། ཞོགས་པ་སྒང་ཁྲིན་ཆུ་དང་ག་འགྲོ། དེ་ནས་འདི་བྱས། ཨ་ཅག་ཐུག་སོང་། བྷི་རེག་ཕ་སི་ཊི་མཉམ་དུ་ཟ། དེ་ནས་ཡར་ལྟད་མོ་ལྟ་ག་འགྲོ་ཡིན། ད་ཆུ་ཚོད་ཆགས་སུ་འགྲོ་འདུག་ར། མ་ལོ་དེ་ཡོད་ཡང་དོག་ལོ་གྱོན་བྱས་ནས་མཇལ་ཁ་འགྲོ་ཡིན། ད་དེ་བདེ་སྐྱིད་གླིང་གི་ནང་ལོགས། འོ་འདི་རེད་རོ་རེད་ད། ཚར་མ་སོང་། ད་ང་དེ་མཇལ་ཁ་འགྲོ་ཡིན་པ། ས་སྐྱ་ཧོང་མོ་རིན་པོ་ཆེ། འོ་དེ་དེ། འོ་འདི་འགྲོ་རེད་ཤག་སྟོན་དེ་ཆུ་གོ་ཕ་ལ་མཇལ་ཁ་ལ་འགྲོ་ར། སྟོན་དེ་ཆུ་གོ་རྣམ་པ་ཚོ་མཉམ་དུ་ལ་ཡོད་བསམ། འོ་འགྲོ་རེད་ཤག་དེ་གནམ་གཤིས་དཔེ་ཡག་པོ་འདུག་ད་རིང་གནམ་གཤིས། ཧང་སང་གནམ་གཤིས་ཡག་པོ་འདུག་ད་རིང་། དེ་བདེ་སྐྱིད་གླིང་། ཉི་མ་ང་ཚོ་འཁྲབ་སྟོན་དེ་ལ་བྱེད། འཁྲབ་སྟོན། འདི་སི་ཊེ་ཇི་དོ། འོ་དེ་ལ་འཁྲབ་སྟོན་བྱེད་རེད་ང་ཚོ་ཡ། ཨ་ཕ་མ་ཤོ་ད་ཚང་མ་སྟོན། ད་འདི་ནི་མ་འགྲོ་རེད་དེ། འདི་ནི་ཡང་འགྲོ་ར། ཨོ་ཁེ། ཡ་ཡ་ཚང་མ་ལོ་འདི་ནི་བྱེད་གོ། ན་ཕ་གིའི་སློབ་གྲྭ་སྟོན་ར་མ་ཟེར་ང་ར། ལགས་སོ་ཚང་མ་ལོ། ད་དེ་མཇལ་ཁ་གི་ཊའི་མིང་དེ་འདི་གི་རེད་ཤག་ར། ངེད་ཀྱིས་སྟོན་ཡོད། གལ་སྲིད་ཁྱོད་ཚོ་ཕྱི་ལོགས་ནས་ཕེབས་མཁན་འགྲོ་ཡོད་ན། ཨ་ནི་ས་སྐྱ་ཧོང་མོ་རིན་པོ་ཆེ་མཇལ་ཁ་ཆུ་ཚོད་11་ནས་12་ཕྱེད་ཀ་བར་དུ་འདུག་ར། ཁ་ཤས་ཧ་མ་གོ་མཁན་འདྲ་ཡོད་ར། འོ་འདི་ཚོ་ལ་ཡིན། ད་ང་ཚོ་ཏིས་ཤིག་ལེཊ་ཆགས་འདུག་ཨ། ཁོ་ཚོ་མང་ཆེ་མཇལ་ཚར་ཤག་ཨ་ནི་ཕྱི་ལོགས་ཐོན། ད་ང་ཚོ་རྒན་ལགས་བྱས། ཨ་ནི་ཇོ་ཇོ་ང་ཚོ་གསུམ་ལྷག་ཡོད་རེད་འདུག་ཕྱིན། སྒོ་ནས་མཇལ་ཁ་དཔེ་ཡག་པོ་རག་སོང་། ང་དང་ཇོ་ཇོ་ང་རང་གཉིས། དེ་ལ་དུས་ཚིགས་དང་རྙོག་པ་ག་ཀྲུང་ཧྭ་ནས་མ་ལས་ཡིན། སོ་ཚང་མ་ལོ། ད་འདི་ཉིན་གུང་ཁ་ལག་ཟ་ག་ཕྱི་ལོགས་ལ་སླེབས་བསྡད་ཡོད། ཇོ་ཇོ་གཞན་ཇོ་ཇོ་རོགས་པ་ཨ་ནི་ང་མཉམ་དུ་ལ་ད་ཁ་ལག་ཟ་ག་སླེབས་བསྡད་ཡོད། ད་རིང་ཉི་མ་ལ་སི་རོ་དགོང་དག་ཐོན་འགྲོ་ངེས་ཡིན། ཡ་ཨ་ནི་ཇོ་ཇོ་རོགས་པ་ལ་ཁ་ལག་བཏང་བྱས་ནས་ད་དུས་ཕྱིན་སླེབས་བསྡད་ཡོད། ཡ་ད་དེ་དཔེ་སྐྱིད་པོ་བྱུང་སོང་། དེ་ཟ་ཁང་དེ་དཔེ་སྐྱིད་མདོག་ཁ་པོ་འདུག་ད་གལ་སྲིད་ཡོང་བ་རེད་བྱས་ན། སྐྱིད་མདོག་ཁ་པོ་འདུག་ས་ཆ་བསྡད་ས་དང་དགོང་དག་དེ་སྐྱིད་པོ་ས་རེད། གློ་འགྲོ་དང་ཁྲ་ཆིལ་མ་ཆིལ་ཡོད། ཨོ་ད་ཚར་སོང་། ད་དེ་ང་ཚོ་བྷ་སི་སྒུག་དུས་ད་དྷ་རམ་ས་ལ་འགྲོ་ཡ་ཡིན། ལགས་སོ། འདི་ནས་ཕྱི་གོ་དྷ་རམ་ས་ལ་མཇལ་ཡོང་། དྷ་རམ་ས་ལ་མཇལ་ཡོང་། ཡ། ཅོ་ཅོ་རྡོག་རྡོག་འདི་རེད་ཤག་ཡ། རྡོག་རྡོག་འདི་ང་མར་བུར་དོ། རྡོག་རྡོག་འདི་ཡང་ཊེབ་སི་ཅིག་ཡོད་འདིར། ཨ་ལེ་ཡོད་མ་ཡོད། ཤི་ཉེ་བར་ཅོ་ཅོ་མོར་རྒྱ། ཨོ་པ་ཏི་གལ་ད་རིང་། ད་ད་རིང་ང་ཚོ་ཧོཊ་ཌོག་ལས་ཧོཊ་ཌོག་ཁ་ལག་ཟ། རྡོག་རྡོག་འདི་རེད་ལེ། འདི་ལྟར་གུ་རེད་ལེ། འདི་ཅོ་ཅོ་རང་། རྡོག་རྡོག་འདི་སི་རེད། ཡ་ད་ད་རིང་འདི་དྷ་རམ་ས་ལ་སླེབས་སྐབས་ལ་ཡ་ཨ་ནི་ཨ་གྲོ་ག་ཡི་བར་ཌེ་རེད་འདུག་ཨ་ནི་འདི་ལ་ཡ་ང་ཚོ་དགོང་དག་ཁ་ལག་ཟ་ག་སླེབས་ཡོད། ཧོཊ་ཌོག་ལ་ཁ་ལག་ཞིམ་པོ་ཞིམ་པོ། ཚང་མ་ཁ་ཆུ་དེ་མེད་ན་དགོངས་འགལ་མེད་པ་ཞུས། ད་ང་ཚོ་ཁ་ལག་འདི་ཞིམ་པོ་ཞིམ་པོ་ཟ་རེད། Happy birthday ཨ་གྲོ་ག once again། ཞལ་ལག་མཉེས་པོ་གནང་གོ། ཨོ་ཚང་མ་ལོ་སྔ་དྲོ་བདེ་ལེགས། ཞོགས་པ་བདེ་ལེགས། ད་ལྟ་དེ་ད་རིང་ཁོང་ཚོ་མཇལ་ཁ་རེད། ད་རིང་དགོང་དག་མར་ཐོན་འགྲོ་ངེས་ཡིན། ཡ་ནི་ད་རིང་དེ་དྷ་རམ་ས་ལ་སླེབས་ར་དཔེ་སྐྱིད་པོ་དང་ཚོར་བ་དེ་ཡ། ད་རིང་ངས་མཇལ་ཁ་ར་ད་ལྟ་མི་ནང་ལ་འགྲོ་དེ་ཤིག་ཨ་ནི་ཅོ་ཅོ་གཙང་ཆུ་འགྲོ་སོང་། སྐུ་དེ་སྟེང་ནས་ཕྱི་གོ་མ་ར། ཡ་མི་ཚོ་དེ་གཙུག་ལག་ཁང་། ཨོ་ཡི་དེ་དཔེ་སྐྱིད་པོ་ཞོགས་པ། མཇལ་ཁ་རག་སོང་ཚར་སོང་། ཅོ་ཅོ། མཇལ་ཁ་ག་འདྲ་བྱུང་སོང་། ད་རེས་ད་བེད་ཁོ་རང་དམིགས་བསལ་དཔེ་ཡག་པོ་བྱུང་སོང་། ཡ་དེ་རིང་མཇལ་ཁ་དཔེ་ཡག་པོ་བྱུང་སོང་ང་ཚོ། ད་ང་ཚོ་ཅ་ལག་ལེན་པ་དེ་ཊོ་ཀིན་ནམ་བར་161་རེད། འོ་དེ་དེ་གུ། མཇལ་ཁ་ཚར་སོང་ཆེ། དཔེ་ཡག་པོ་བྱུང་སོང་མཇལ་ཁ། ཡག་པོ་ཟེར། ལས་མེད་ཆེམ་ཞིག་ལ། རྒྱུན་རིང་པོ་བྱས་བསྡད་ལ། རྒྱུན་རིང་པོ་བྱས་བསྡད་སོང་། ཨ་ནི། ཁ་ཁ་ཚ་བྱས་སོང་། ཞིམ་འདུག་ག་ལ། ཚོད་གཅིག་དང་དུས་ཚོད། ཀ་ལིང་པོང་རེད་ང་ཚོ། ད་སྐར་མ་གཡུག་མ་ཐག་སྐར་མ་ཚོད་ཆ། ཚོད་ཆ་མི་འདུག་དཔེ་ས་ས། སོང་ཚང་མ་ལོ་ད་དེ་རིང་དྷ་རམ་ས་ལ་གི་ཉི་མ་རྫོགས་སོང་། ད་དེ་བྷས་ནང་ཡོད་ཡ། བྷས་ནང་ཞོན་ཚར་ཡིན། བའི་དྷ་རམ་ས་ལ་བའི་མཇལ་ཡོང་། ད་དེ་ད་བྷས་ནང་གློག་སྔོན་པོ་དེ་སྤར་རོགས་ཡ། ཆུ་ནང་རྒྱུ་རོགས་རེད་ཤག་ཡིན་ན་ཡང་ཞེ་མེད་གི་འདུག་ད་གློག་དེ་ཡ། ཕོན་བརྗོད་མ་ཤག་ད་ཚང་མ་ལོ་ལྡི་ལི་ལ་མཇལ་ཡོང་། ལྡི་ལི་ལ་བརྙན་ཐུང་བཟོས་ན་བརྙན་ཐུང་བཟོས་གོ་བརྙན་ཐུང་དེ་སེས་ལེན་ནི་ར། ཡ་ཚང་མ་ལོ་བའི། ཡ་ད་ང་ཚོ་སྦེང་ལོར་སླེབས་ཚར་ཡིན། ད་ལྟ་མོ་ཊ་སྒུག་སྡོད་ཞུ་རོགས་ཡིན། དི་ཝ་ལི་གི་ཊི་ཝི་འདུག་ད་ག་ལེ་དེ་དེ་ཡ། ཨ་མ། ཡག་པོ་འདུག་ཚང་མ་ལོ་བརྙན་ཐུང་འདི་སྤྲོ་བོ་བྱུང་ཤག་རེད། བརྙན་ཐུང་སྤྲོ་བོ་བྱུང་ན་ཡིན་གཅིག་མིན་གཅིག་དགའ་རྟགས་འབྲི་རོགས་བྱེད། མཆན་སྐྱོན་རོགས་གནང་། ཨ་ནི་རྒྱབ་སྐྱོར་གང་མང་མང་བྱེད་རོགས་བྱེད་ལབ་ཡིན། ཁ་ཅིག་ལ་ད་ངས་བརྙན་ཐུང་མ་བཟོས་རྒྱུན་རིང་པོ་འགྲོ་ར། ཨ་ནི་ཁྱེད་ཚོས་ཀྱིས་ཡང་བརྙན་ཐུང་བཟོས་མི་འདུག་བརྙན་ཐུང་གླེང་མི་འདུག་འདྲ་བསམ་བློ་ལ་འཁོར་སྡོད་ཀྱི་རེད། ད་ང་བརྙན་ཐུང་ད་ལྟ་མུ་མཐུད་ནས་བཟོས་ཡིན། ཚང་མ་ལོ་དགོངས་དག་ང་རང་བི་ཛི་འདྲ་ཆགས་བྱས་ནས་བརྙན་ཐུང་བཟོས་རག་མ་སོང་། ཚང་མ་ལོ་དགོངས་འགལ་མེད་པ་ཞུ། བརྙན་ཐུང་འདི་ད་མུ་མཐུད་ནས་བཟོ་གི་ཡིན། ཚང་མ་ལོ་རྒྱབ་སྐྱོར་གནང་རོགས་གནང་ལབ་ཞུ་ཡ་ཡིན། ལགས་སོ་ཚང་མ་ལོ་བརྙན་ཐུང་ད་ག་རང་ཡིན། ལགས་སོ་ཚང་མ་ལོ་bye, see you next video.